ཧ་ལོ། བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་དགོངས་དག་ཞུ་ཡ་ཡིན་ད། ཞལ་ལག་འདྲ་མ་འདྲ་བཟོས་བྱས་ཨ་ནི་འདུག་ཡུ་ཊུབ་བཟོས། ཨ་ནི་སྤྱི་བཏང་གི་ནང་གི་ལས་ཀ་དེ་ཚོ་ད་ཡུ་ཊུབ་ནང་ལ་བཏང་མ་བཏང་ཟེར་མི་འདུག་ར། ཨ་ནི་ད་བརྙན་ཐུང་དེ་ཚོ་ཞལ་ལག་སྐོར་ལ་མང་པོ་བཟོས་འོ་བསམ་སྟེ་ད། ཞལ་ལག་བཟོ་ཡ་ལ་ཨ་ནི་ལོག་ཌའུན་འདི་གི་ཨ་ནི་ཅ་ལག་ཡོ་བྱད་འདི་གི་རག་གི་མི་འདུག་དཀའ་ལས་ཁག་པོ་འདྲ་བོ་ཞིག་འདུག་དེང་སང་ཨ་ནི་ཕྱི་ལོགས་ལ་འགྲོ་ན་ནི་ན་ཚ་མང་པོ་འདུག་ར། སྤུ་གུ་ཡོད་དུས་གཞས་ནི་བསྡད་བསྡད་ར་བཞག་ལོག་ཌའུན་འདི་ལ། དེ་འདྲ་ཡིན་དུས་ད་ཞལ་ལག་ཞེ་པོ་དེ་འདྲ་བཟོ་ཡ་མི་འདུག་ར། དེ་རིང་ངེད་ཀྱི་ཞོགས་ཀས་ད་སྤུ་གུ་གི་བཙོང་ཊོ་མ་ཊོ་དངོས་སྐྱོ་དགོས་ལབ་ཀྱི་འདུག་ར། སྤུ་གུ་ཆུང་ཆུང་ལ་སི་པན་བླུགས་ན་སྤུ་གུ་ཟ་ཐུབ་མི་འདུག་དེ་འདྲ་ཡིན་དུས་ག་ནས་བཙོང་ཊོ་མ་ཊོ་ལ་ར་དངོས་ཀྱི་རུ་བ། ཨ་ནི་སྔ་མའི་སྐྱོ་མེད་འདྲ་བོ་བཟོས་བཞག་ཡོད། ངེད་ཀྱི་ཊོ་མ་ཊོ་སོ་སི་ཏིས་བླུགས་ཡིན་པ་དངོས་དུས་ག་ནས། འདི་ཞིམ་པོ་འདྲ་བོ་ཅིག་ཡོད་རེད་ར། འོ་འདི་སྤུ་གུ་གིས་ཡག་པོ་ཟ་གི་རེད། འོ་འདི་ཞུ་ཡ་ཡིན། འདི་བག་ལེབ་སྣུམ་དྲགས་སྐྲག་འདི་ཡོད་ད། སྤུ་གུ་ལ་བཙོང་ཊོ་མ་ཊོ་སྔོན་མ་བྱས་ཏིས་སྔ་སང་སང་ཞིག་དེ་དོ། ཨ་ནི་འདུག་སེ་བག་ལེབ་སྣུམ་དྲགས་ཤིག་བཟོས་བསྡད་ཡོད། བདུན་ཕྲག་གཅིག་ལ་བག་ལེབ་སྣུམ་དྲགས་ཐེངས་མ་གཅིག་འདྲ་བོ་བཟོས་ཀྱི་ཡོད། མང་དྲགས་ན་ཡང་སྣུམ་རྩི་འདི་ཡག་པོ་མེད་རོ། འོ་འདི་གི་ཨ་ནི་སྣུམ་རྩི་འདི་གང་ཉུང་ཉུང་བྱེད་དགོས་འདུག་ད་ལྟ་གི་དུས་ཚོད་འདི་ལ་ཆེད་སུ་ད། ནད་ཡམས་འདི་སྐབས་དུས་ཡ་ད་སྐྱུར་མོ་རིགས་འདི་ག་ཚོད་མང་ང་ཟ་ནས་ཡག་པོ་ཡོད་ས་རེད། བི་ཊ་མིན་སི་འདི་རེད་བ། ཊོ་མ་ཊོ་ལ་བི་ཊ་མིན་སི་ཡོད་རེད་བ། ལེ་མོན་ཊི་མང་ཙམ་བཏུང་དགོས་ཀྱི་ཡོད་ས་རེད། རེད་བ། ཨ་ནི་འདི་མིན་པ་ཇ་དང་འཐུང་དགོས་ཡོད་ས་རེད་ཚ་པོ། ཉི་མ་ད་གི་ཉི་མ་གཅིག་ལ་མིན། ཐེངས་མ་གཉིས་གསུམ་ཇ་དང་ཚ་པོ་ཚ་པོ་བྱས། ཨ་ནི་ཆུ་ཚ་པོ་ཐེངས་མ་གསུམ་བཞི་བྱས་རེད་བ། གི་ལཱས་གང་གང་འདི་འདྲས། ཨ་ནི་འོ་མ་བཏུང་དགོས་ཡོད་ས་རེད། དུས་ཚོད་དེ་ལ་འོ་མ་ཚ་པོ་ཚ་པོ་རེད་བ། འདི་འདྲས་ཡིན་ན་ནད་ཡམས་འདི་ཏོག་ཙམ་བཀག་ཐུབ་ཡས་ཀྱི་ཨ་ནི་རེ་བ་འདྲ་བོ་ཞིག་འདུག་ཨ་ནི་མ་ན་སྔོན་ནས་སོ་སོ་གིས་གཟབ་གཟབ་སིག་སིག་མ་བྱས་ན། ན་ཚ་ན་དཀའ་ངལ་དཔེ་རེད་ཤག་སྨན་ཁང་ལ་བསྡད་ས་དངུལ་ཡོད་ནའི་ཨ་ནི་སྨན་ཁང་ལ་འདི་ག་རེ། ཉལ་ཁྲི་རག་གི་མི་འདུག་ལབ་སོང་། ཨོག་སི་ཇན་མ་རག་ཨ་ནི་ཚང་མ་རྒྱ་གར་ལོགས་ལ་དཀའ་ངལ་རྒྱ་གར་ལ་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་རེད། ཚང་མས་མཁྱེན་མཁྱེན་པ་རེད། དེ་འདྲ་ཡོད་དུས་ཚང་མ་ལོ་ནང་ལ་བཞུགས་ལྷོད་ལྷོད་བྱས་ནས། ཞལ་ལག་ནང་ལ་གང་ཡོད་པ་འདི་འདུག་མང་སང་ས་མཆོད་བྱས། ཨ་ནི་ཕྱི་ལོགས་ལ་གང་བྱུང་མ་བྱུང་མ་མཆོད་རོགས་གནང་ཞུ་ཡ་ཡིན། ད་ལྟ་རབ་རྒྱས་གླིང་གི་འདི་ནི་མ་ལ། མི་ད་49ནས་ཨ་ནི་མི་10དང་པོ་དྲག་ཡོད་ས་རེད། ཨ་ནི་འདི་གཏམ་བཟང་ཞིག་རེད་འདུག་ཞུ་ཡ་ཡིན་ཚང་མ་ལོ་ལ། ཨོ་རྣམ་པ་ཚོ་གཟིགས་དང་ད་དེ། ཁྲོམ་ནས་ངེད་ཀྱིས་ཚོད་མ་ཉོས་བཞག་ཡོད་རོ། ཚོད་མ་དེ་ཉི་མ་གཅིག་ཉིན་ང་ཨ་ནི་ཟ་ཁང་ཐོག་ཁ་ལ་ཉི་མ་བཀྲ་ནས་བཞག་ཡིན་རོ། ད་དེ་རིང་ཡར་བསྡུས་ཡིན། ཨ་ནི་སྒོ་ནས་སེ་ནི་ཊའི་ཛི་བྱས་ཡིན་རོ། ད་དེ། ཨ་ནི་ཁ་ལག་དེ་མ་བཟོས་སྔོན་ལ་ཆུ་ནང་བཀྲུས་ཡོད་ངེད་ཀྱི་རོ་སྒོ་ནས། འོ་དེ་འདྲས་འགྲོ་སོ་སོ་གིས་ད་གཟབ་གཟབ་ཡག་ཡོད་བྱེད་དགོས་འདི་གལ་ཆེ་ཤོས་རེད་ཤག་རོ། འོ་འདི་ཚང་མ་ལོག་གི་གཟབ་གཟབ་གནང་དགོས་གལ་ཆེན་པོ་འདུག་ད་ལྟ་ན་ཚ་འདི་སྐབས་འདུག་ད། ཉེན་ཁ་ཚ་བོ་འདྲ་བོ་ཞིག་འདུག་འདི་ད་མི་འདས་གྲོངས་བྱུང་མགྱོགས་གས་བྱུང་རེད་རོ། ད་ག་ནང་བཞིན་ནད་པ་གས་མང་པོ་ཆགས་བསྡད་འདུག་ས་གནས་གཞན་པ་ལ་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་ས་རེད། དེ་ཆུ་དེ་ལེན་བྱས་ཉི་མ་གཉིས་འགྲོ་གི་རེད། ངས་སེ་ནི་ཊའི་ཛི་བྱས་ནས་ཕྱི་ལོགས་བཞག་བཞག་གི་ཡོད་རོ། དེ་འདྲས་རེད། ཨ་ནི་ཅ་ལག་ད་དེ་དེ་ཚོ་ཚང་མ་འགྲོ་སོང་ཐེབས་པས་རེད་ཤག་ཞུ་ཡ་ཡིན། ད་ཐ་མག་འདི་ད་མ་རེད་ད། ད་དེ་ཌི་ཊོལ་དང་ཧེན་སེ་ནི་ཊའི་ཛར་དང་ཨ་ནི་ཌིས་ཨིན་ཕེག་ཊེཌ་དང་དོ། ཕྱི་ལོགས་འགྲོ་ནས་ཡར་སླེབས་ར་བ་གཟུགས་པོ་བཀྲུས། ཨ་ནི་ནང་ཞལ་ལག་དེ་ཚོ་ཚང་མ་ཕྱིས་ར་བ། ཕྱིས་ནས་ཨ་ནི་ཁ་ལག་དང་ཅིག་སྟོབས་ནུས་ལག་པ་ཐ་མལ་ཅིག་ཡོད་ར་བ། འོ་དེ་འདྲས་བྱེད་ཀྱི་ཡོད་ཞུ་ཡ་ཡིན། དང་པོ་མ་གི་གླང་ཆེན་སླེབས་ནས་ཤིང་སྡོང་ལེམ་ད་བཅག་ཤག་ད་དེ་ནི་མ་མཐོང་གི་མ་རེད། ངས་ནང་མདུན་ལས་དང་པོ་གླང་ཆེན་མཚན་དཀྱིལ་མ་ལ་སླེབས་ཤག་ཧ་གོ་མ་སོང་། པ་པི་ཡ་ཚང་མ་བཅག་ཤག་འདུག་ར། འདི་འདྲས་རེད། དེ། ཨ་ནི་འོ་མ་བཙོང་གི་ཡོད་རེད་བ། ད་འོ་མ་འགྱིག་དམ་འདི་གས་འདི་རེད། འོ་མ་འགྱིག་དམ་འདི་ཨ་ནི་ངེད་ཀྱི་ཆུ་ཚོད་24ཡར་ལེན་གྱི་མེད། ཉི་མ་བཀྲ་བཞག་གི་ཡོད། འདུག་ཕྱིན་བཞག་བཞག་གི་ཡོད་འདུག་ཨ་ནི་འདུག་དེ་སེམས་ནང་ལ་དངངས་སྐྲག་འདྲ་བོ་ཅིག་འདུག་ཞེད་སྣང་ཚ་བོ་འདྲ་བོ་འདུག་འདི། འདུག་འགྱིག་དམ་འདི་ཚོ་ཉི་མ་ལ་བཀྲ་ལེན་གྱི་མེད་ཡ། མི་གི་ན་ཚ་འདི་ག་བ་ཡོད་ག་རེ་ཡོད་ཆེ་མགོ་ཚོས་མི་འདུག་དངངས་སྐྲག་ཚ་བོ་འདྲ་བོ་ཞིག་འདུག་ཞུ་ཡ་ཡིན། འོ་དེ་གི་ཚང་མ་ལོ་གཟབ་གཟབ་སིག་སིག་གནང་རོགས་གྱིས། ཕྱི་ལོགས་འགྲོ་བ་ཡིན་ན་ཡར་ཕེབས་དུས་ཧེན་སེ་ནི་ཊའི་ཛར་བྱས་ཏེ་ཨ་ནི་ཌིས་ཨིན་ཕེག་ཊེཌ་གཏོར་ཡ་བྱས། ཡར་སླེབས་པ་དང་དུག་ལོག་ཁྲུས་ཁང་ནང་མར་ཕུད་བྱས་ཌི་ཊོལ་ནང་སྦངས་རོགས། དུག་ལོག་གཟུགས་པོ་བཀྲུས་དུག་ལོག་གཙང་མ་ཞིག་གྱོན། ཨ་ནི་གཞི་ནས་ནང་སྦུག་ལ་མོ་མེན་བྱེད་རོགས་བྱེད་ཞུ་ཡ་ཡིན། ཐེངས་མ་གཅིག་འགོས་ཚར་ན། ཨ་ནི་ནང་མི་ཚང་མ་ལ་ཡང་འགོས་འགྲོ་གི་འདུག་ཨ་ནི་དམིགས་བསལ་གྱི་རྒན་གོག་དང་ཕྲུ་གུ་ཆུང་ཆུང་ཡོད་ན་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ས་རེད། འོ་འདི་གི་ཚང་མ་ལ་གཟབ་གཟབ་སིག་སིག་གནང་རོགས་གྱིས། ང་ཚོ་བོད་པ་མི་འབོར་འདི་ཉུང་ཉུང་རེད། ཨ་ནི་མི་འབོར་འཕེལ་རྒྱས་ཡོང་ཆགས་ཐུབ་ཀྱི་ཡོད་མ་རེད། ཕྱིས་སུ་ར་ཕྲུ་གུ་གཅིག་གཉིས་གཅིག་གཉིས་མ་ཞིག་མེད་དུས། དེ་འདྲས་ཡིན་དུས་ཀྱི་ཚང་མ་གིས་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། མི་འདས་གྲོངས་བྱུང་བ་དང་དེ་འདྲས་བྱུང་དུས་ག་ནས་ཨ་ནི་ཕུང་པོ་ལ་ལབ་ཁ་འཐམ་མཁན་མེད། ཨ་ནི་ཅིག་ནང་ལ་ཞབས་བརྟན་ཚུགས་ཡ་མེད། ཨ་ནི་དགེ་བ་བཏང་ཡ་ཁ་ལག་བཏང་ཡ་མེད། ཨེ་འདྲས་དཀའ་ངལ་ཆེན་པོ་འཕྲད་ཡོང་གི་འདུག་རོ། དེ་འདྲས་མཐོང་ད་ང་ཚོ་གོ་བདེ་རེད་བ་རྟག་པ། འདི་ཡིན་པ་རེད། ད་ཚང་མ་ལོ་ཤེས་ཤེས་པ་རེད། འདི་གི་ཚང་མ་ཨ་ནི་ད་ལྟ་དུས་ཚོད་དེ་ལ་ཨ་ནི་ཀོ་རན་ཊིན་ཡག་པོ་བསྡད། གཞུང་གིས་བཀའ་ག་རེ་གནང་བ་འདི་སྒྲུབ་རོ། འདི་འདྲས་ཡིན་ན་ཏིས་ཅིག་ང་ཚོ་ཨ་ནི་ན་ཚ་སྔོན་འགོག་ཡོང་གི་རེད། ཏེས་དཀའ་ཐུབ་ཀྱི་རེད་བསམ་གི་འདུག་འདི་གི་ནང་ལ་ཨི་མུན་བུ་སི་ཊར་ནི་ཅིག་སོ་སོ་གི་འཕྲོད་བསྟེན་གདིང་ཤུགས་སྐྱེ་ཡ་གི་ཞལ་ལག་འདི་ཚོ་ཡག་པོ་མཆོད་གནང་ཞུ་ཡ་ཡིན། ཨ་ནི་ཕྱི་ལོགས་ལ་ཡ་ལས་ཀ་ཆུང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 ་ལ་མ་ཕེབས་བྱས། ཨ་ནི་གཅིག་འགྲོ་དུས་ག་ནས་དེབ་གཅིག་ལ་ཡ་ཉོ་བཞག་ན་ཡག་པོ་འདུག་ཅ་ལག་ག་རེ་ཡོད་ནའི་རོ། བདུན་ཕྲག་གཅིག་གཅིག་འདང་བ་འདྲ་བོ་ཅིག་ང་ཉོ་བཞག་གི་ཡོད། ཚོད་མ་འདི་ཚོ་ཡིན་ན། འོ་འདི་འདྲའི་འདྲ་བོ་ཞིག་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཚང་མ་ལོ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་མིན་ཊི་ཡང་སྐྱར་ཡང་སྐྱར་གཏོང་རེད། ཡག་པོ་ཡོད་རེད་ལབ་ཀྱི་འདུག་ད་ལྟ་རྒྱ་གར་གྱི་བི་ཌིའོ་འདི་འདྲའི་ནང་ལ་ཨ་ནི་མིན་དེ་འདི་འདྲའི་བཏབ་བཞག་ཡོད་ངེས་ཀྱི་རེད་བ། ཨ་ནི་མིན་དང་ལེ་མོན་ཊི་ནང་ལ་མིན་བླུགས་མཆོད་པ་ཡིན་ན་ཕོ་བ་དེ་ཚོ་ཐང་པོ་ཡག་པོ་བསྡད་ཀྱི་རེད་ཞུ་ཡ་ཡིན། ཅེ་རི་མང་པོ་སྐྱེས་འདུག་དེ་ལ། ད་སེམས་ཅན་གླང་ཆེན་སླེབས་ནས་རྦད་ཁོ་རང་དཀའ་ངལ་སྤྲད་འདུག་ཚོད་མ་སྐྱེས་ཡོད་ནས་ད་བཞེས་ནས་བསྡད་བསྡད་ཞེས་གླང་ཆེན་གྱིས་ག་དུས་ཅག་ཅོག་བྱེད་ཡོང་བསམ་ནས། འདི་འདྲས་རེད། ཁ་སང་རིལ་མ་དེ་གང་ཚ་གཏོར་ཟེར་བ་ངས་བཟོས་ཚར་ཡིན་དེ། ཁྱིམ་མཚེས་སྤུ་གུ་བརྗོད་ཁོ་བཟོས་རོགས་བྱེད་སོང་རོ། མི་གཅིག་གིས་གླ་ཁེག་མི་འདུག་མ་གེ་སི་ད་ཤིང་སྡོང་ག་ཚོད་བཅག་འདུག་ད། ཤིང་སྡོང་མགོ་རིལ་མགོ་རྐྱང་བཟོས་ཚར་ཤག་དེ་མདང་དགོང་གླང་ཆེན་མ་གེ་སླེབས་སོང་། དང་པོ་དེ་ལ་སླེབས་སོང་བ། དེ་རྐང་ཁ་ཤས་གསར་པ་གསར་པ་བཅག་རྒྱུ་འདུག་ད་ཨམ་ད་གཅིག་གིས་མེད་པ་བཟོས་ཚར་སོང་གླང་ཆེན་གྱིས། ཨ་ནི་རབ་རྒྱན་གླིང་ད་འདྲས་རེད་ད། གཞིས་ཆགས་ལ་ཨེ་འདྲས་རེད་ཤག་ད་མགྱོགས་པོ་མགྱོགས་པོ་གཅིག་ཕྱིན་ན་མ་གཞི་ཡོང་ས་མ་རེད་ད། ད་སྟོན་ཐོག་གི་ཕན་ཐོགས་ཡ་ཡོད་ས་མ་རེད། གླང་ཆེན་དང་པོ་ཞུས་འདུག་ད་ལིམ་བུ་མང་པོ་སྐྱེས་ཤག་ལིམ་བུ་སལ་ཚ་དེ་ཤག་དེ་ཨ་མ། ཨ་ཚ་ཚ་ཚ། དེ་ད་ལིམ་བུ་ཊི་ནང་ལ་བཏུང་ཡ་ད་ལིམ་བུ་པུ་ར་དེ་ཡོད་ད་ཉོ་མ་རེད། འོ་དེ་ད་ལིམ་བུ་བཏབ་ན་ར་ལིམ་བུ་དེ་གླང་ཆེན་གནོད་པ་སྐྱེལ་མི་འདུག་ཡག་ཤོས་དེ་ལ་ད། གཞན་པ་ག་རེ་བཏབ་ནས་གནོད་པ་སྐྱེལ་འདུག་གླང་ཆེན་གྱིས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཞལ་ལག་འདྲ་མ་འདྲ་བཟོས་འོ་བསམ་གི་འདུག་དེ། ཞལ་ལག་བཟོ་ཡ་ལ་གཡོ་བྱེད་དེ་གི་རག་མི་འདུག་ད་ལྟ་ལོག་ཌའུན་དེ་ལ་དཀའ་ངལ་དཔེ་འདུག་གཞུག་ལ་ཡ་ལྷོད་ལྷོད་བྱས་ནས་ཞལ་ལག་འདྲ་མ་འདྲ་བཟོས་ཆོག་པ་ཅིག་ཞུ་ཡ་ཡིན། དེ་སྐྱུར་ཏོ་སྡོང་པོ་རེད། འདི་ཨ་བ་ཀ་ཌོ་རེད་ར། ད་ཁ་སང་དེ་མེ་བཏང་རོ་གླང་ཆེན་སླེབས་དུས། ཤིང་ཏོག་ཕྱེད་ཀ་ཕྱེད་ཀ་སྐམ་ཤག་འདི་འདྲས་རེད། དཀའ་ལས་རྒྱབ་རྒྱབ་རྒྱབ་འབྲས་བུ་དོན་འགྲོ་བྱེད་དུས་ཨ་ནི། ཚང་མ་འཕྲོ་བརླག་བཏང་དགོས་ཁེལ་གྱི་འདུག་གླང་ཆེན་སླེབས་ན་སྲོག་ལ་ཉེན་ཁ་ཡོད་རེད་བ། འདི་ལས་ཤིང་སྡོང་གཅིག་ཚིག་འོག་ལ་ཧང་སང་ཡ་མི་འདུག་ཅུལ་བཏབ་ཆོག་གི་རེད་བ། འདི་ཨམ་རུ་འདི་འདྲས་སྐྱེས་ཤག་ཚང་མ་ལོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཉི་མ་བཟང་། ཚེ་རིང་ནད་ཀུན་བཀྲ་ཤིས་པ་དོན་འགྲུབ་པ་ཡོད་འདུག་ཚང་མ་ལོ་ལ། བུ་ཆུང་ཁ་ལག་ཟ། འོ་མ་བཏུང་ཨ་པ་པ། དེ་ད་དེང་སང་སློབ་གྲྭ་ཡོད་མ་རེད་བ། སྤུ་གུ་ཕྱི་པོ་བར་དུ་ཉལ་གི་འདུག་ཕྱི་པོ་བར་དུ་ཉལ་ན་ཡག་པོ་འདུག་ལས་ཀ་ཚར་འགྲོ་གི་འདུག་ཨ། དེ་འདྲས་རེད། ཞོགས་ཀའི་ལས་ཀ་འདི་ཚར་སོང་ན་སྤུ་གུ་ཡར་ལངས་འགྲོ་བ་ཁྲུས་རྒྱབ། ཨ་ནི་ཞལ་ལག་མཆོད་དེ་རེད། ཨ་ནི་དེ་ནས་ཆུ་ཚོད་10་པ་ནས་ཨོན་ལན་ཀི་ལཱ་སི་འགོ་བཙུགས་རེད་ཁོ་རང་ཚོ། ད་ཨོན་ལན་ཁོ་རང་གི་སློབ་གྲྭ་པ་སི་ཆགས་ཀྱི་ཆགས་ཀྱི་འགྲོ་ཡ་ཡིན་ས་ད་གང་ཞིག་ཡིན་ད་ཡིན་ན། འདི་འདྲའི་འདྲ་ཞིག་རེད། ད་ང་ཚོ་ཁ་ལག་ཟ་བསྡད་ཡོད། ཞོགས་ཇ་ཞིམ་པོ་ཞིམ་པོ། འདི་ན་ཆུ་མེད་པ་པ། འདུག་ཨེ། ཨ་ལེ། ཨ་ལེ་པ་པ་གླུ་ཡིན། དྲན་པ་བརྗེད། ས་ག་ཟླ་བ་སླེབས་སོང་ཡོ། སྡིག་པ་མ་བསགས་དགེ་བ་བསགས། གླང་ཤ་ར་ཤ་ཕག་ཤ་ཉ་ཤ་བྱ་ཤ་ཚང་མ་སྤང་། ཆང་དང་ཨ་རག་ཡིན་དང་ཡིན། ཐ་མག་བི་རི་སྤང་ཡོ། ཡེ།